དེ་རིང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་25་དང་། ཕྱི་ལོ་2025་ཟླ་བ་12པའི་ཚེས་14་གི་ཉིན་མོ་དེ་བཞིན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་གི་དགོངས་རྫོགས་མཆོད་འབུལ་ཐེངས་606་དེ་འཁེལ་གྱི་ཡོད་པ་དང་། དེ་རིང་གི་ཚོགས་མགོན་ཐོག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་གནང་སོང་། དེ་ཡང་དེ་རིང་སྔ་དྲོ་ཕྱག་ཚོད་8པ་ཡོལ་ཙམ་ལ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ས་ཆེན་པོ་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་རའི་གཟིམ་ཆུང་ནས་གཙུག་ལག་ཁང་གི་བར་དུ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་105པ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་དང་། ཨ་ནི་ཤར་བྱང་ཆོས་རྗེ་རྣམ་གཉིས་ཀྱིས་དབུས་པའི་རི་བོ་དགེ་ལྡན་པའི་བསྟན་བདག་བླ་ཆེན་རྣམ་པ་རེད། ད་ག་ནང་བཞིན་སེ་འབྲས་དགའ་གསུམ་གྱི་མཁན་པོ་རྣམ་པས་སྤོས་སྣེ་སྤྱན་འདྲེན་དང་། དགེ་འདུན་འདུས་མང་སྤྱི་དང་མང་ཚོགས་སྟོང་ཕྲག་བརྒལ་བ་ནས་དམིགས་བརྩེ་མ་གསུང་འདོན་བཞིན་བཞུགས་ཁྲིར་ཞབས་སོར་བདེ་བར་འཁོད་གནང་མཛད་སོང་། བཞུགས་ཁྲིར་ཞབས་སོར་བདེ་བར་འཁོད་མཚམས་རྗེ་བདག་ཉིད་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པ་གསུང་འདོན་དང་། མདོ་ལུགས་ཙཱ་རི་ཚོགས་འཁོར་འདེགས་འབུལ་ཞུས་སོང་བ་མ་ཟད། མཎྜལ་སོ་བདུན་མ་ས་གཞི་སྤོས་ཀྱི་མེ་གསུང་འདོན་སྐབས། དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་ཚོམ་བུའི་འདེགས་འབུལ་དང་། ཤར་བྱང་ཆོས་རྗེ་རྣམ་གཉིས་ནས་རམ་འདེགས་ཞུས་གནང་སོང་། དེའི་རྗེས་མགོན་པོ་གང་ཉིད་མཆོག་ལ་རི་བོ་དགེ་ལྡན་པ་སྤྱི་ནས་དེ་སྔོན་ཕྱི་ལོ་1974་ལོར་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་འབུལ་བཞེས་མཛད་དེ། ལོ་ངོ་51་འཁོར་བར་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཕུལ་སོང་བ་དང་། གཟེངས་རྟགས་དེ་བཞིན་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དགེ་རྩ་ཚོགས་པ་དང་། དགའ་ལྡན་སྤྱི་ལས་ཁང་གིས་གོ་སྒྲིག་གསར་བཞེངས་ཞུས་ཏེ། དཔལ་མཉམ་མེད་རི་བོ་དགེ་ལྡན་སྤྱིའི་མཚན་ཐོག་ནས་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་ཆོས་རྗེ་རྣམ་པས་འདེགས་འབུལ་ཞུས་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་བོད་ཀྱི་རྒྱལ་ས་ལྷ་སར་ཆོ་འཕྲུལ་སྨོན་ལམ་ཆེན་མོར་དགེ་བཤེས་ལྷ་རམས་པའི་དམ་བཅའི་མཛད་ཆེན་བསྐྱངས་ནས་ལོ་ངོ་66་འཁོར་བ་དང་། ཕྱི་ལོ་1974་ལོར་རྒྱ་གར་འཕགས་ཡུལ་དུ་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་འབུལ་ཞུས་ནས་ལོ་ངོ་51་འཁོར་བ་དང་། དགེ་ལྡན་སྤྱི་ལས་ཁང་དང་ལྷ་ལྡན་སྨོན་ལམ་ཆོ་འཕྲུལ་གྱི་དགེ་རྩ་ཚོགས་པའི་གི་གོ་སྒྲིག་དང་བཞེངས་སྐྲུན་ཞུས་པའི་ཨ་ནི་དགེ་བཤེས་ལྷ་རམས་པའི་གཟེངས་རྟགས་དེ་ནི་རི་བོ་དགེ་ལུགས་པའི་ཆོས་བརྒྱུད་འཛིན་པ་སྤྱིའི་གི་ཐོག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་འབུལ་ཞུས་བྱས། ད་ཞེ་དྲག་གི་སྐལ་བ་བཟང་པོ་བྱུང་སོང་། ད་འདི་འབུལ་དགོས་ཡ་དེ་ད་གཙོ་བོ་འདྲ་བོ་དེ་ད་ད་ལོའི་ལོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་པའི་སྐུའི་དགུ་སྟོན་གྱི་བྱམས་བརྩེའི་ལོ་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1959་ལོ་ལ་ཡང་བོད་ཀྱི་རྒྱལ་ས་ལྷ་ས་ལ་ཡང་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་གི་སྐབས་ལ་ཡང་ཨ་ནི་གྲྭ་སྐོར་དགེ་བཤེས་ལྷ་རམས་པའི་མཛད་ཆེན་བསྐྱངས་ནས་ལོ་66་འཁོར་དགོས་པ་རེད། དེ་ནས་རྒྱ་གར་ལ་ཚུར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས་1974་ལོ་ལ་ཡང་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་ནས་ད་ལོ་51་འཁོར་དགོས་པ་རེད། དེ་ནས་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་དགེ་ལུགས་རྒྱུགས་སྤྲོད་ཆེན་མོ་དབུ་འཛུགས་ཞུས་ནས་ད་ད་ལོ་ལོ་50་ཐམ་པ་ཏག་ཏག་འཁོར་བར་1975་ལོ་ལ་དབུ་འཛུགས་ཞུས་པ་རེད། བྱས་ཙང་འདི་འདྲ་གི་ད་དུས་ཚོད་མང་པོ་ཅིག་འཁེལ་བ་དང་། ཨ་ནི་དེ་དང་སྟབས་བསྟུན་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་དེ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་དུས། འདི་འདྲའི་ཐོག་ནས་ད་གཙོ་བོ་འདྲ་བོ་དེ་དགེ་ལུགས་སྤྱིའི་ཐོག་ནས་ད་གཟེངས་རྟགས་དེ་ཕུལ་བ་ཆགས་བསྡད་ཡོད་རེད། ལགས་སེ། མཁན་རིན་པོ་ཆེ་ལགས། ད་ལྟའི་བར་དུ་ཅིག་དགེ་བཤེས་ལྷ་རམས་པ་ག་ཚོད་ཞིག་ཐོན་གནང་ཡོད་ན། ཨ་ནི་ད་ལོ་ག་ཚོད་ཞིག་འདི་ཆགས་བསྡད་ཡོད་ན། སྤྱིར་བཏང་དགེ་བཤེས་ལྷ་རམས་པ་ཐོན་པ་དེ་ད་སྤྱིར་བཏང་བོད་རང་ནས་59་གོང་ལ་ད་ཞེ་དྲག་མང་པོ་ཐོན་ཡོད་རེད། ག་རེ་ཟེར་ན་དགེ་བཤེས་ལྷ་རམས་པ་ཐོག་མ་བྱུང་ཡག་དེ་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱན་གྱི་སྐུ་དུས་ལ་ཡ། པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱན་དགའ་ལྡན་ཁྲི་པའི་ཁྲི་ཚབ་གནང་ནས། ཨ་ནི་ཁོང་གི་སྐབས་ལ་ཡ་གདན་ས་ཆེན་པོ་སེ་འབྲས་དགའ་གསུམ་གྱི་སློབ་གཉེར་གྲྭ་བ་ཚོ་ཨ་ནི་ ལྷ་ལྡན་སྨོན་ལམ་ཆེན་མོའི་གི་གྲྭ་སྐོར་དམ་བཅའ་བཞག་ནས་འདིའི་ཐོག་ནས་ད་ལྷ་ལྡན་རབ་འབྱམས་པ་ཞེས་ཟེར་ནས་ད་གང་ལྟར་ལྷ་རམས་པ་ཟེར་ཏེ་མིང་བསྡུས་ནས་འདི་དུས་ནས་སྲོལ་བཏོད་པ་ཡིན་དུས་ད་ལོ་མང་པོ་ཅིག་འགྲོ་ཡོད་དུས་ད་59་གོང་བར་དུ་བྱས་ན་དགེ་བཤེས་ལྷ་རམས་པ་མང་པོ་ཅིག་ཐོན་ཡོད་རེད། ཡིན་ན་ད་ལྟ་འདི་གས་དེ་གྲངས་ཀ་དམིགས་བསལ་གྱི་ང་ཚོ་ཁ་གསལ་པོ་ཅིག་རག་གི་ཡོད་མ་རེད། དེ་ནས་59་ལོ་ལ་ཡ་རྒྱ་གར་ལ་ཡ་བཙན་བྱོལ་ལ་ཚུར་འབྱོར་ནས་བྱས་ནས་60་ཐམ་པའི་ལོ་དེ་ལ་སྨོན་ལམ་ཚོགས་ཐུབ་མི་འདུག་སྦག་ས་ལ་ཡ། དེ་ནས་1961་ལོ་ལ་ཡ་སྦག་ས་ལ་སྨོན་ལམ་ཐོག་མ་ཚོགས། དེ་ནས་དེ་དང་བསྟུན་ནས་གནས་མཆོག་རྡོ་རྗེ་གདན་ལ་ཡ་སྨོན་ལམ་ཚོགས་ནས་ཨ་ནི་སྦག་ས་དགེ་འདུན་པ་ཁག་ག་ལ་གང་འཚམ་ཅིག་གནས་མཆོག་རྡོ་རྗེ་གདན་ལ་སྨོན་ལམ་ཚོགས་སར་ཕེབས་ནས་སྦག་ས་ལ་ཡ་ག་ས་གནས་མཆོག་རྡོ་རྗེ་གདན་ལ་1961་ལོ་ལ་ཡ་དགེ་བཤེས་ལྷ་རམས་པའི་དམ་བཅའ་ཐོག་མ་དེ་ད་རྒྱ་གར་ནང་ལ་ཡ་ཐོག་མ་དེ་དུས་ཚོད་བཞག་གནང་བཞག་དེ་ནས་ད་སྦག་ས་ལ་ཡ་1959་ནས་69་བར་དུ་ད་ལོ་10་ཙམ་ཅིག་སྦག་ས་ལ་ཡ་བཞུགས་བྱས་ད་དེ་རིང་སྨོན་ལམ་མང་པོ་ཚོགས་ཡོད་རེད། འདིའི་སྐབས་ལ་ཡ་དགེ་བཤེས་ལྷ་རམས་པའི་དམ་བཅའ་མང་པོ་གནང་ཡོད་རེད། དེ་ནས་ད་ང་ཚོ་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་དེ་དབུ་བརྙེས་ནས་དགེ་ལུགས་རྒྱུགས་སྤྲོད་ཆེན་མོ་དེ་1975་ལོ་ལ་དབུ་འཛུགས་ཞུས་པ་རེད། ད་དེ་ནས་བྱས་བྱས་ནས་ད་ད་ལྟའི་བར་གྱི་དགེ་བཤེས་ལྷ་རམས་པ་ཐོན་པ་དེ་གྲངས་ཀ་དེ་ཡང་2600་འདྲ་ཅིག་ད་འདི་ཕྱག་འཁྱེར་ཕུལ་བའི་གྲངས་ཀ་དེ་རེད། ཡང་དགེ་བཤེས་ལྷ་རམས་པ་ཁ་ཤས་ཕྱག་འཁྱེར་དེ་ལོ་གསུམ་གསུམ་ཐོག་ཕུལ་གྱི་ཡོད་དུས། དགེ་བཤེས་ལྷ་རམས་པའི་རྒྱུགས་སྤྲོད་ཐོན། སྨོན་ལམ་དམ་བཅའ་བཞག་ཚར་ནས་ཡང་ཕྱོགས་དང་མཚམས་ལ་ཕེབས་པ་དེ་འདྲས་ཡང་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་མ་བཞེས་པ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་དགེ་ལུགས་རྒྱུགས་སྤྲོད་ཀྱི་ལོ་དྲུག་ཐོན་པ་ཡིན་ན་ཡང་ལྷ་ལྡན་སྨོན་ལམ་ཆེན་མོའི་དམ་བཅའ་མ་བཞག་པ་ཡིན་ན། ལྷ་རམས་པའི་ཕྱག་འཁྱེར་དེ་ཐོབ་ཀྱི་ཡོད་མ་རེད། བྱས་ཙང་ད་ད་ལྟ་བར་དུ་ལྷ་རམས་པའི་ཕྱག་འཁྱེར་བཞེས་མཁན་དེ་ད་དགེ་ལུགས་རྒྱུགས་སྤྲོད་ཆེན་མོ་དབུ་ཚུགས་པ་ནས་བྱས་བྱས་ད་ལྟའི་བར་གྱི་ལྷ་རམས་ཕྱག་འཁྱེར་བཞེས་མཁན་དེ་ལ་ཡང་2600་འདྲ་ཅིག་འོ་དེ་འདྲས་བྱུང་བསྡད་ཤག་ལོ། གཙོ་ཆེ་ཤོས་དེ་ད་རྒྱལ་བའི་བཀའ་དྲིན་ཟེར་ཡ་དེ་ང་རང་ཚོ་གསབ་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོ་བོ་འདྲ་བོ་དེ་ཧི་མ་ལ་ཡའི་མི་རིགས་དང་བོད་མི་བར་གྱི་མཐུན་ལམ། ཨ་ནི་ཆོས་ལུགས་མཐུན་ལམ། བོད་མི་ནང་ཁུལ་མཐུན་ལམ་ད་དེ་འདྲས་ཀྱི་བཀའ་སློབ་མང་པོ་ཅིག་སྔ་རྗེས་ཕེབས་པ་ཅིག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཡིན་དུས་ད་དེ་གའི་ཐོག་ལ་ང་རང་ཚོས་རྡོག་རྩ་གཅིག་སྒྲིལ་བྱས་ད་ཅིག་ད་ལྟའི་སྐབས་ལ་ཡང་ཞེ་དྲག་གལ་ཆེན་པོ་རེད་ཤག་ད་སྐབས་རེ་ང་རང་ཚོས་ཆེ་ས་ནས་དགོངས་པ་བཞེས་མ་ཐུབ་པ་བྱས་ཆུང་ཙག་འདི་འདྲའི་ཐོག་ལ་ད་གང་ལྟར་དཔེ་ག་སོགས་རེད། ལུང་ཚན་གྱི་འཐེན་འཁྱེར་ཨ་ནི་ཆོལ་ཁའི་འཐེན་འཁྱེར་ད་ནང་བཞིན་གྱི་ཆོས་ལུགས་ཀྱི་འཐེན་འཁྱེར་མི་རིགས་ཀྱི་འཐེན་འཁྱེར་འདི་འདྲའི་གི་ཆུང་ཙག་གི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་འདི་འདྲའི་ཐོག་ནས་ད་ང་རང་ཚོ་སྤྱི་པའི་རྩ་དོན་ལ་ཡིན་ན་འདྲ་སངས་རྒྱས་བསྟན་པ་ཡིན་ན་འདྲ་འདི་གནོད་སྐྱོན་ཧ་ཅང་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་ག་རེ་ཟེར་ན། སངས་རྒྱས་བསྟན་པ་ཡིན་ན་ཆོས་བརྒྱུད་སོ་སོའི་བཞེད་སྲོལ་མི་འདྲ་བ། ཅིག་གསུང་ཚུལ་མི་འདྲ་བ་བརྒྱུད་པ་མི་འདྲ་བ་ཡོད་རེད་དེ། ཚང་མའི་འབབ་ས་གཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་བོད་ཀྱི་རྩ་དོན་ཐོག་ལ་བྱས་པ་ཡིན་ན་བསམ་ཚུལ་མི་མཐུན་པ་དང་ཆབ་སྲིད་ལངས་ཕྱོགས་མི་མཐུན་པ་ཡོད་པ་ཡིན་ན་རྩ་བའི་གི་མཐར་ཐུག་གྲུབ་ཆ་གཅིག་པ་ཆགས་ཡོད་དུས་ཙང་ཚང་མ་ལོ་ད་གང་ལྟར་ཆེ་ས་ནས་དགོངས་པ་བཞེས་བྱས་བྱས་ནས་ཆོས་ལུགས་མཐུན་ལམ་ཡིན་ན་འདྲ། མི་རིགས་མཐུན་ལམ་ཡིན་ན་འདྲ། ལུང་ཚན་བར་གྱི་མཐུན་ལམ་ཡིན་ན་འདྲ། ད་ལྟ་འདི་གའི་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཀྱི་ད་དགོངས་དོན་གཙོ་བོ་ཡིན་དུས་ཙང་ད་འདི་ཚོའི་མཐུན་ལམ་གནང་ཡ་ད་ཧ་ཅང་གལ་ཆེན་པོ་ཅིག་ཡིན་དུས་ད་གོ་སྐབས་འདི་བརྒྱུད་ནས་ཚང་མ་ལོ་ད་རྒྱལ་བའི་བཀའ་སྒྲུབ་ཡ་དང་འདི་འདྲའི་ཐོག་ལ་ཡ་ཡིན་གཅིག་མིན་གཅིག་གི་ད་དགོངས་བཞེས་ཆེན་པོ་ཅིག་དང་ལག་ལེན་འཁེལ་བ་ཅིག་གནང་རོགས་བྱེད་ཅེས་ཞུ་གི་ཡིན། གོང་ཞུས་ཀྱི་གནས་ཚུལ་དེ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བྱང་ཆུབ་དང་པར་ལེན་པ་ངག་དབང་ཤེས་རབ་གཉིས་ནས་གདན་ས་ཆེན་པོ་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་ནས་སྙན་སྒྲོན་ཞུ་གི་ཡོད།